པ་ཚོ་ཁམས་བཟང་། འདི་VOA་ཨ་རིའི་རླུང་འཕྲིན་ཁང་གི་དྲ་སྣང་གི་བོད་ཡིན། དྲ་སྣང་གི་བོད་ནི་བོད་དང་བོད་མི་ལ་འབྲེལ་བ་ཡོད་པའི་ད་ལྟའི་བརྡ་འཕྲིན་ཁྱབ་ཁོངས་ལ་ལྟ་ཉན་བྱེད་ས་དང་བོད་མིའི་སྐྱིད་སྡུག་མཉམ་མྱོང་བྱེད་ས་ཅིག་ཡིན། ང་དྲ་སྣང་གི་བོད་ཀྱི་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། འདས་པའི་ལོ་ཁ་ཤས་ཀྱི་ནང་ལ་བོད་ནང་དུ་གཞུང་འབྲེལ་ཡིན་མིན་གྱི་བྱ་འགུལ་ཅི་ཞིག་སྤེལ་ན་ཡང་། རྒྱ་ནག་གཞུང་གིས་རྒྱ་ནག་གི་དར་ཆ་དམར་པོ་དེ་ངོམས་སུ་བཅུག་ནས། བོད་མི་མང་གིས་རྒྱ་ནག་གཞུང་དང་དམར་ཤོག་ཚོགས་པ་ལ་བློ་དཀར་བའི་རྣམ་འགྱུར་སྟོན་ཐབས་དང་། ལྷག་པར་དུ་རྒྱ་ནག་གཞུང་གིས་དྲ་ལམ་དུ་མི་སྣ་སྐྱེད་སྲིང་གི་ཐོག་ནས་རྒྱ་ནག་གི་དར་ཆ་དང་འབྲེལ་བའི་ཐོག་ནས་རྒྱལ་ཞེན་སྐུལ་སློང་སྤེལ་བཞིན་པ་མཐོང་རྒྱུ་འདུག། ཉེ་ཆར་Twitter་དྲ་ཚིགས་ཀྱི་རྒྱའི་དྲ་དམག་ཁ་ཤས་ཀྱིས་བོད་པ་ཚོས་རྒྱ་ནག་གི་སྐར་ལྔའི་དར་དམར་ཁྱིམ་ཚང་གི་སྒོ་རུ་འཛུགས་བཞིན་པའི་བརྙན་པར་ཁ་ཤས་ཅིག་བཀྲམ་སྟེ། བོད་མི་ཚོ་རྒྱ་ནག་ལ་དགའ་ཞེན་ཡོད་པ་སོགས་འགྲེལ་བརྗོད་བྱེད་ཀྱི་འདུག། དེ་ཚོ་རྒྱ་ནག་གི་སྤྱི་ཚོགས་དྲ་ལམ་ནས་ཁྱེར་ཡོང་བ་རེད་འདུག། རྒྱ་ནག་གི་快手་འམ་མགྱོགས་འཕྲིན་ལྟ་བུའི་དྲ་ངོས་སུ། དྲ་དཔོན་ནམ་རྗེས་འདེད་པ་ས་ཡ་1་ལས་བརྒལ་བའི་བོད་པ་ཚོས་རྒྱ་ནག་གི་སྐར་ལྔའི་དར་དམར་རང་ཁྱིམ་གྱི་སྒོ་དར་ལ་འཛུགས་བཞིན་པའི་བརྙན་པར་མང་པོ་ཅིག་མཐོང་རྒྱུ་འདུག། བརྙན་དེ་ཚོ་ལ་ལྟ་མཁན་ས་ཡ་མང་པོ་དང་དགའ་རྟགས་སྤྲོད་མཁན་ཁྲི་གསུམ་བཞི་རེད་འདུག། ད་དུང་མཆན་འབྲི་མཁན་བརྒྱ་ཕྲག་མང་པོ་འདུག། ཕལ་ཆེ་ཤོས་ཀྱིས་བོད་ཀྱི་ན་གཞོན་མི་རབས་གསར་བ་ཚོས་རྒྱལ་ཁབ་ཀྱི་དྲིན་ཚོར་བ་དང་དགའ་ཞེན་ཡོད་པ་མཐོང་ནས་སེམས་འགུལ་ཐེབས་སོང་ཞེས་འབྲི་བཞིན་འདུག། ཡང་དེ་ཚོའི་ནང་དུ་བོད་མི་ཁ་ཤས་ཁོང་ཁྲོ་ཟ་གི་ཡོད་པ་ཡང་འདུག། ཡང་འདས་པའི་ལོ་ཁ་ཤས་ཀྱི་ནང་དུ་བོད་ནང་དུ་བོད་མི་ཚོས་བྱ་འགུལ་ཅི་ཞིག་སྤེལ་ན་ཡང་། རྒྱ་ནག་གཞུང་གིས་བོད་མི་ཚོའི་ལག་ལ་རྒྱ་ནག་གི་རྒྱལ་དར་དང་ཏང་དར་གཉིས་ཀ་འཇོག་བཞིན་འདུག། ལྷག་པར་དུ་ཁྱིམ་ཚང་རེ་རེ་ཡི་ཁང་ཀླད་དུ་རྒྱལ་དར་འཛུགས་དགོས་པའི་ཁྲིམས་དེ་རྒྱ་མི་ཡུལ་སྐོར་བ་ཚོས་བརྙན་པར་བརྒྱུད་ནས་བདེན་པ་ཡིན་པ་བསྟན་གྱི་འདུག། རྒྱ་ནག་གི་རྒྱལ་དར་དམར་པོ་དེ་འཛིན་མཁན་ཚོར་སྒྲུང་དང་གཏམ་རྒྱུད་སྙིང་རྗེ་བོ་རེ་སྦྱར་བཞིན་འདུག། དཔེར་ན། མཚོ་སྔོན་པོ་རུ་རྒྱལ་སྤྱིའི་ལྕགས་རྟ་འགྲན་བསྡུར་སྐབས་སུ་བོད་མི་འབྲོག་པ་འདིས་ལག་ལ་རྒྱལ་དར་བཟུང་ནས་འགྲན་ཞུགས་པར་རྒྱབ་སྐྱོར་བྱེད་བཞིན་ཡོད་ཚུལ་བྲིས་འདུག། དེ་བཞིན་རྒྱ་ནག་གཞུང་གིས་རྒྱལ་དར་བཟུང་བའི་ལྟ་བ་འདི་ཚོ་ནི་རྒྱ་ནག་ན་གཞོན་གསར་བའི་ཚབ་མཚོན་ཡིན་པ་བསྒྲགས་འདུག། ཡང་རྒྱ་ནག་གི་དར་ཆ་དང་འབྲེལ་བ་ཡི་ཐོག་ནས་རྒྱ་ནག་གཞུང་གིས་རྒྱ་ནག་ནི་བོད་ལ་བཀའ་དྲིན་ཆེན་པོ་ཡིན་པའི་གློག་བརྙན་བཟོ་བཞིན་པ་དང་། སྡེ་བ་མང་པོའི་སྡེ་མི་ཚོས་ཞོགས་པ་སྔ་བོ་རྒྱལ་གླུ་བཏང་ནས་རྒྱལ་དར་བསྒྲེངས་བཞིན་པ་སོགས་བརྙན་པར་མང་པོ་ཅིག་མཐོང་གི་འདུག། རྒྱ་ནག་གཞུང་གི་མགྲིན་ཚབ་གསར་ཁང་གོ་ལའི་དུས་བབ་ཀྱིས་མཉམ་འབྲེལ་རྒྱལ་ཚོགས་ཀྱི་ཕྱི་འབྲེལ་སྐུ་ཚབ་ཚོགས་པ་ཞིག་བོད་ལ་གཟིགས་སྐོར་དུ་གདན་འདྲེན་ཞུས་པ་ཚོས་བདེ་སྐྱིད་ལྡན་པའི་བོད་ཅིག་མིག་མཐོང་ལག་ཟིན་བྱུང་བའི་རྗེས་སུ། བོད་ནང་ལ་དཀའ་ངལ་ཡོད་པར་བརྗོད་མཁན་ཚོའི་རྫུན་རྐུབ་བརྟོལ་བ་སོགས་ཀྱི་གནས་ཚུལ་ཞིག་སྤེལ་སོང་། དེ་མིན་རྒྱ་ནག་གི་ཝེ་པོ་དང་ཡང་X་དྲ་ཚིགས་སོགས་སུ་དྲ་དམངས་ཀྱིས་གཟིགས་སྐོར་དེའི་སྐོར་ལ་ལྟ་ཚུལ་འདོན་གྱི་ཡོད་པ་ལ་ང་ཚོས་མཉམ་དུ་ལྟ། སྤྱི་ཟླ་9་པའི་ཚེས་4་ཉིན་ལ་གོ་ལའི་དུས་བབ་ཀྱིས་ཕྱི་རྒྱལ་སྐུ་ཚབ་ཚོས་བོད་ཀྱི་འཕེལ་རྒྱས་ལ་བསྔགས་བརྗོད་དང་བདེ་སྐྱིད་ལྡན་པའི་འཚོ་བ་ནི་འགྲོ་བ་མིའི་གཞི་རྩ་ཡིན་པར་ངོས་འཛིན་བྱས་པ་བཅས་གནས་ཚུལ་སྤེལ་ཏེ། མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མི་རྒྱལ་ཁབ་11་གི་སྐུ་ཚབ་ཚོགས་པ་ལྷ་སའི་པོ་ཏ་ལ་དང་མཆོད་ཁང་། སེ་ར་དགོན་པ། རིག་གཞུང་འགྲེམས་སྟོན་ཁང་། ཉིང་ཁྲི། སློབ་གྲྭ་ཁག་ཏུ་གཟིགས་སྐོར་ལ་ཕེབས་སྐབས། སྐུ་ཚབ་ཚང་མས་མགྲིན་དབྱངས་གཅིག་གྱུར་གྱིས་བདེ་སྐྱིད་ལྡན་ཞིང་འཕེལ་རྒྱས་ལྡན་པའི་བོད་ངོ་མ་ཞིག་མཐོང་བའི་རྗེས་སུ། ནུབ་ཕྱོགས་རྒྱལ་ཁབ་ཁ་ཤས་ཀྱིས་བོད་ཀྱི་སྐོར་ལ་གནས་ཚུལ་རྫུན་མ་སྤེལ་ནས་བོད་ཀྱི་སྐོར་ལ་གོ་ནོར་བཟོ་བཞིན་ཡོད་ཀྱང་། རྒྱལ་སྤྱིའི་སྤྱི་ཚོགས་མགོ་སྐོར་ཐེབས་ཀྱི་མིན་པ་སྐུ་ཚབ་ཚོས་བརྗོད་ཡོད་ཚུལ་གནས་ཚུལ་སྤེལ་སོང་། དེ་མཚུངས་སྐུ་ཚབ་ཚོགས་པ་དེའི་ནང་དུ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁུ་པ་རྒྱལ་ཁབ་ཀྱི་སྐུ་ཚབ་མི་སྣ་འདིས་ལྷ་སའི་ནང་ལྟ་སྐོར་དུ་སོང་བའི་པར་དང་གནས་ཚུལ་སྤེལ་ཏེ། བོད་ནང་བདེ་སྐྱིད་ལྡན་པ། འཕེལ་རྒྱས་ལྡན་པ། མི་རྣམས་ཞི་བདེ་ལྷོད་ཡངས་ཡིན་པ། སློབ་གྲྭ་ཁག་ཏུ་བོད་ཀྱི་རིག་གཞུང་སློབ་གཉེར་བྱེད་བཞིན་པ། དགོན་པ་ཁག་ཏུ་སྲོལ་རྒྱུན་སློབ་གཉེར་གནང་བཞིན་པ། གང་ལྟར་ཡོད་ཚད་བཀྲ་ཤིས་བདེ་ལེགས་ཡིན་སྐོར་བྲིས་འདུག། དེ་བཞིན་རྒྱ་ནག་གི་ནང་གི་དྲ་ཚིགས་སྐོར་དུ་འདིའི་སྐོར་ལ་གནས་ཚུལ་ཧ་ལས་པ་དཀོན་པོ་རེད་འདུག་མོད། དེ་ཝེ་པོ་གི་ཐོག་ལ་གནས་ཚུལ་གཅིག་རང་ཡོད་པ་དེའི་ནང་དུ། ཕྱི་སྲིད་ལྷན་ཁང་གིས་རྒྱལ་ཚོགས་ཀྱི་སྐུ་ཚབ་ཚོགས་པས་བོད་ནང་དུ་འགྲོ་བ་མིའི་ཐོབ་ཐང་ཡོད་མེད་བརྟག་དཔྱད་ལ་སྐད་བཏང་ནས། འགྲོ་བ་མིའི་ཐོབ་ཐང་མེད་པར་སྐྱོན་འཛུགས་བྱེད་བཞིན་པ་དེ་ལ་ངོ་རྒོལ་གྱི་བདེན་དཔང་བྱས་འདུག་ཅེས་བྲིས་ཏེ། དེའི་ནང་དུ་སྔོན་དང་ད་ལྟ་ཞེས་པར་སྒྲིག་སྦྱོར་བྱས་ཏེ་པར་18་བཀྲམ་འདུག། རྒྱ་ནག་གཞུང་འབྲེལ་གྱི་གནས་ཚུལ་དེ་ལ་X་དྲ་ཚིགས་ནང་དུ་ལན་འདེབས་བྱས་ཡོད་པ་དེ་ཚོའི་ནང་ཨ་རིའི་ཕྱི་སྲིད་ལྷན་ཁང་དུ་ཕྱག་ལས་གནང་མཁན་སྐུ་ཞབས་Todd Stein་ཡིས། མཉམ་འབྲེལ་རྒྱལ་ཚོགས་ཀྱི་སྐུ་ཚབ་ཟེར་ན་དེ་རྫུན་རེད། ཁོ་ཚོ་ནི་རྒྱ་ནག་དམར་ཤོག་གཞུང་གིས་གདན་འདྲེན་བྱས་པའི་རྒྱལ་ཚོགས་ཀྱི་ཕྱི་འབྲེལ་མི་སྣ་རེད། དེ་ཚོ་རྒྱ་ནག་དམར་ཤོག་གཞུང་གི་མཐུན་གྲོགས་རྒྱལ་ཁབ་ཁ་ཤས་རེད་ཅེས་དང་། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཞབས་ཞུ་ཚོགས་པའི་ཉམས་ཞིབ་པ་ར་ཧྥི་ཌ་ཝེ་ཌི་ཡིས། ལྟ་སྐོར་དེའི་ནང་དུ་རྒྱ་ནག་གི་བློ་ཉེ་མཐུན་གྲོགས་རྒྱལ་ཁབ་ཁ་ཤས་ལས་མེད་པ་དང་། གཟིགས་སྐོར་བའི་མི་ཧ་ཅང་ཉུང་ཉུང་ཡིན་པ། ལྟ་སྐོར་འདི་ནི་བོད་ནང་དུ་དྲག་གནོན་བྱེད་བཞིན་པ་ལ་རྒྱལ་ཚོགས་ཀྱིས་སྐྱོན་བརྗོད་བྱེད་བཞིན་པ་དེ་དང་ལྡོག་ཟླ་ཆགས་ཡོད་པ་བཤད་འདུག། བོད་དོན་ལས་འགུལ་བསྟི་གནས་ཁང་གིས་ཀྱང་འདིའི་སྐོར་ལ། ཐེངས་འདིའི་དགོད་བྲོ་བའི་ལྟ་སྐོར་འདི་བོད་ནང་དུ་བྱིས་པ་ས་ཡ་1་ལྷག་མི་སེར་སྤེལ་བའི་བཅའ་སྡོད་སློབ་གྲྭར་ཡོད་པ། མི་རིགས་རྩ་མེད་དང་དྲག་གནོན་གྱི་སྲིད་ཇུས་སོགས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ངོ་མ་ཞིག་ཕྱིར་བསྒྲགས་ཡོང་བ་ལ་འགོག་རྐྱེན་དང་གནོན་ཤུགས་སྤྲོད་བཞིན་པའི་བདེན་དཔང་ཡིན་པ་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་ངོས་འཛིན་བྱེད་དགོས་ཞེས་བྲིས་འདུག། དེ་ནས་དབྱིན་ཇིའི་རྒྱལ་ས་ལོན་ཌོན་གྱི་ནང་དུ་བོད་ཀྱི་སྐད་ཡིག་དང་འབྲེལ་བའི་ཐོག་ནས་བོད་དོན་ལས་འགུལ་དང་། གཞན་ཡང་བོད་ནང་གི་གནས་ཚུལ་ངོ་སྤྲོད། དབྱིན་ཇིའི་གཞུང་གིས་བོད་ནང་གི་གནས་སྟངས་གླེང་སློང་བྱེད་དགོས་པ་ལ་སོགས་པའི་ལས་འགུལ་ཞིག་སྤེལ་ཡོད་པ་X་དྲ་ཚིགས་སུ་མཐོང་རྒྱུ་འདུག། ཚེས་7་ཉིན་ལ་དབྱིན་ཇིའི་རྒྱལ་ས་ལོན་ཌོན་གྱི་གྲོས་ཚོགས་ཐང་དང་མི་ཚོགས་འཛོམས་གནས་ཊ་ར་ཧྥལ་གར་ཐང་ཆེན་གཉིས་སུ་བོད་རང་དབང་ཐེབས་རྩ་ཁང་ངམ་Free Tibet་ཡིས་གོ་སྒྲིག་བྱས་ཏེ། རྒྱ་ནག་གཞུང་གིས་བོད་ནང་དུ་བོད་ཀྱི་རིག་གཞུང་དང་བོད་ཀྱི་སྐད་ཡིག་རྩ་མེད་བཟོ་བཞིན་པ། བོད་ཀྱི་བྱིས་པ་ས་ཡ་1་ལྷག་མི་སེར་སྤེལ་བའི་བཅའ་སྡོད་སློབ་གྲྭའི་ནང་དུ་ཉར་ཡོད་པ་དེ་ཚོ་ངོ་སྤྲོད་དང་། ཡང་རྒྱ་གར་རྒྱལ་ས་ལྡི་ལི་རུ་ཚེས་9་ནས་10་བར་དུ་འཚོགས་འཆར་ཡོད་པའི་སྟོབས་ཆེན་རྒྱལ་ཁབ་20འམ་G20་ཡི་ཚོགས་ཆེན་སྟེང་དུ་དབྱིན་ཇིའི་སྲིད་བློན་རི་ཤི་སུ་ནག་ཡིས་བོད་དོན་གནས་ཚུལ་དེ་ཚོ་གླེང་སློང་བྱེད་དགོས་པ་འབོད་སྐུལ་ཞུས་འདུག་བོད་ཡིག་མཚམས་སྦྱོར་གྱི་ལས་འགུལ་དེ་ལ་དབྱིན་ཇིའི་གྲོས་ཚོགས་འཐུས་མི་ཊིམ་ལོ་ཐོན་དང་གྲོས་ཚོགས་འཐུས་མི་ན་ཝེན་དཱ་མི་ཤི་ར་སོགས་གཙོ་བྱས་ཏེ་བོད་དོན་རྒྱབ་སྐྱོར་བ་དང་ལམ་འགྲོ་བ་སོགས་མཉམ་ཞུགས་གནང་འདུག་སྤྱི་ཚོགས་འབྲེལ་མཐུད་དྲ་ལམ་ཁག་ཏུ་བོད་པའི་དགེ་འདུན་པ་ཞིག་གིས་ཁ་པར་དང་བརྡ་འཕྲིན་གྱི་རྒྱུན་ཤེས་གལ་ཆེན་པོ་རྣམས་སྐད་ཆ་བཤད་སྟངས་ཧ་ལས་པ་མགྱོགས་པོ་ཡོད་པ་གི་ཐོག་ནས་ངོ་སྤྲོད་བྱེད་བཞིན་པ་གི་བརྙན་པར་ཟིན་ཐོ་སྤེལ་བཞིན་པ་མཐོང་རྒྱུ་འདུག་བཀྲ་ཤིས་བདེ་ལེགས། ང་མོན་པ་སྒྲོལ་མ་ཡིན། རྣམ་པ་ཚོ་མོན་པ་སྒྲོལ་མ་གི་ཅེ་ནལ་འདི་སབ་སི་ཀ་རེབ་བྱས་མེད་པ་ནི་སབ་སི་ཀ་རེབ་ཡིན་གཅིག་མིན་གཅིག་བྱེད་རོགས་གནང་། མ་གཞི་ང་དེ་ཙང་ཨིན་སི་ཊ་གྷ་རམ་དང་ཕེ་སི་བུག་གཉིས་ཀ་ལ་ཡོད། རྣམ་པ་ཚོ་དེ་ནས་ཕོ་ལོ་བྱེད་ན་འགྲིག་རེད། དེ་རིང་གི་ངའི་བརྙན་ཐུང་འདི་གཙོ་བོ་ད་ལྟ་ཀུ་ཤུ་རྟགས་ཅན་ཁ་པར་བེད་སྤྱོད་བཏང་མཁན་གྱི་ཁྱེད་རྣམ་པ་ཆགས་བསྡད་ཡོད། ཨེན་ཌོ་རོ་ཡིཌ་དེ་ཚོ་དགོངས་འགལ་མེད་པ་བྱས། དེའི་རྗེས་མ་བརྙན་ཐུང་དེ་ངས་ཨེན་ཌོ་རོ་ཡིཌ་ཁྱེད་རྣམ་པ་ཆེད་དུ་བཟོས་ཆོག་དེ་རིང་གི་བརྙན་ཐུང་འདི་གཙོ་བོ་ནི་ཀུ་ཤུ་རྟགས་ཅན་གྱི་ཁ་པར་བེད་སྤྱོད་བཏང་མཁན་ཁྱེད་རྣམ་པ་ཚོ་ཨིན་སི་ཊ་གྷ་རམ་བེད་སྤྱོད་བཏང་གི་ཡོད་པ་ཡིན་ན་ཨིན་སི་ཊ་གྷ་རམ་ནས་མར་བརྙན་ཐུང་ཕབ་ལེན་བྱེད་ཐབས་སྒང་ལ་ཆགས་བསྡད་ཡོད། གཞི་རྩའི་མཉེན་ཆས་འདུག་སེ་ཡར་ཁ་ཕྱེ། འདི་ཁ་ཕྱེ་ཚར་བ་དང་དེ་ལ་ཡེ་སི་ཌའུན་ལོཌ་ལ་མནན། དེའི་དྲ་ཚིགས་མང་པོ་ཡོད་པའི་ནང་གཉིས་པ་འདི་སྒང་ལ་འདུག་སེ་མནན། དེ་མནན་ཚར་བ་དང་ད་ལྟ་ནག་པོ་ཡོད་ཀྱི་ཅིག་འདུག Get Short Code ལབ་འདི་སྒང་ལ་མནན། དེ་མནན་ཚར་བ་དང་འོག་དེ་ལ་སྔོན་པོ་ཡོད་ཀྱི་ཡི་གེ་ཅིག་ཡོད་རེད། Set up Short Code འོ་འདི་སྒང་ལ་ཅིག་མནན། སྤྱིར་བཏང་གི་ཡུ་ཊུབ་འདི་སྒང་ལ་ལྟ་བ་ཡིན་ན་ང་རང་ཚོ་ཁྱབ་བསྒྲགས་མང་པོ་ཅིག་སླེབས་བསྡད་ཀྱི་འདུག་འདིས་ང་ཚོ་དུས་ཚོད་མང་པོ་ཞེ་པོ་ཅིག་འཕྲོ་བརླག་བཏང་། ཨ་ནི་ལྟད་མོ་ལྟ་བཞིན་པའི་སྐབས་སུ་མཚམས་མཚམས་ཨ་ནི་ཁྱབ་བསྒྲགས་འདི་འདྲའི་སླེབས་བྱས་ང་ཚོ་གི་ལྟད་མོ་འདི་དབྱིངས་མེད་པ་བཟོས་བཞག་གི་འདུག་བྱས་ཙང་འདི་འདྲའི་མ་ཡོང་ཡའི་ཆེད་དུ་ངས་རྣམ་པ་ཚོ་ལ་ཨ་ནི་ཡུ་ཊུབ་རང་གི་ཨ་ནི་མཉེན་ཆས་ཅིག་ངོ་སྤྲོད་བྱས་ཡོད། རྣམ་པ་ཚོ། མཉེན་ཆས་དེའི་མིང་དེ་ལ་ཨ་ནི་ཝི་ཌི་ཡོ་ལའིཊ་ལབ་ཀྱི་རེད། རྣམ་པ་ཚོ་དེ་ཨ་ནི་ཨེབ་སི་ཊོར་ནས་འདུག་སེ་ཕབ་ལེན་བྱེད་རོགས་གནང་། སོ་སོ་ཁ་པར་ནང་ལ་ཝ་ཊི་སེབ་དེ་འདུག་སེ་ཡར་ཁ་ཕྱེ། ཁ་ཕྱེ་ཚར་བ་དང་མི་སུ་ལ་བཏང་ཡ་ན་མི་དེ་འདུག་སེ་གདམ་ག་བཏང་། གདམ་ག་བཏང་ཚར་བ་དང་ད་ཟུར་དེ་ལ་ཨ་ནི་མའིག་གི་པར་ཡོད་ཀྱི་ཅིག་འདུག་འདི་སྒང་ལ་མཛུབ་གུ་ཅིག་འདུག་སེ་མནན་གྱི་ན་ཁོ་ཝི་ཌི་ཡོ་སྒང་ལ་འགྱུར་འགྲོ་གི་རེད། ཨ་ནི་འདི་ག་རང་འདི་སྒང་ལ་མཛུབ་གུ་མནན་བྱས་འདུག་སེ་ཨ་ནི་སོ་སོ་གི་གསུམ་གཉིས་གཅིག་ལབ་པ་དང་སོ་སོ་བཤད་དགོས་ཡ་ག་རེ་ཡོད་ན་འདི་བཤད་བྱས་ནས་མཛུབ་གུ་གློད་བཞག་གི་ནས་ཝི་ཌི་ཡོ་མེ་སེ་ཇི་འདུག་སེ་འགྲོ་གི་རེད་ཅེས་ཞུ་ཡ་ཡིན། གོང་གི་དགེ་འདུན་པ་ཁོང་གི་དྲ་མིང་ལ་མོན་བུ་སྒྲིན་པོ་དང་སྔོན་མ་ལ་གྲགས་པ་གནས་བརྟན་ཞུ་གི་འདུག་ཁོང་ཡིན་ན་ད་ལྟ་ཨ་མི་རི་ཀ་གི་ཨི་མོ་རི་གཙུག་ལག་སློབ་ཆེན་གྱི་ནང་དུ་སློབ་གཉེར་གནང་མཁན་གྱི་དགའ་ལྡན་ཤར་རྩེ་གི་གྲྭ་ཚང་ནས་རེད་འདུག་དྲ་སྣང་གི་བོད་ཀྱིས་དགེ་འདུན་པ་གྲགས་པ་ལགས་ལ་འབྲེལ་བ་ཞུས་ཏེ་རྒྱུན་ཤེས་སྐོར་གྱི་བརྙན་པར་དེ་ཚོ་བཟོ་དགོས་པའི་རྒྱུ་མཚན་ལ་སོགས་པའི་སྐོར་ནས་བཀའ་འདྲི་ཞུས་སྐབས་ཁོང་གིས་དྲ་སྣང་གི་བོད་ལ་བཀའ་ལན་འདི་འདྲ་ཅིག་གནང་སོང་། ང་ཚོ་གི་སྤྱི་ཚོགས་ནང་ལ་ད་དེང་སང་འཕྲུལ་ཆས་བེད་སྤྱོད་མ་བཏང་ཡི་ད་ཧ་ལམ་ཉུང་ཉུང་འགྲོ་གི་ཕྱིར་རོ། ཡིན་ན་ཡང་ད་ཨ་ནི་ང་ཚོ་དབྱིན་ཇི་གི་གནས་ཚད་དང་དེ་འདྲའི་འདང་མ་འདང་རྐྱེན་གྱིས་ད་ང་ཚོ་དགོན་སྡེ་ཁག་གཙོས་པའི་ནི་མི་མང་པོ་ཅིག་གིས་ནི་ཏག་ཏག་དང་ཆ་ཚང་བ་འགྲོ་བྱས་ནས་བེད་སྤྱོད་དེ་འདྲ་བཏང་མ་ཐུབ་པ་འགྲོ་ཅིག་མཐོང་སོང་། ཨ་ནི་ང་རང་གཙོ་བོ་ད་འདི་ཚོ་ལ་དམིགས་བྱས་ནས་འདི་ཚོ་ལ་ཅིག་ཕན་ན་བསམ་བྱས་ནས་ང་རང་གིས་བཟོས་དགོས་ཡ་དམིགས་ཡུལ་འགྲོ་དེ་གཙོ་བོ་དེ་འདྲ་ཡིན་ལ། ཨ་ནི་སྔོན་མ་ངས་ད་བརྙན་དེ་འདྲ་ཅིག་བཟོས་བྱས་ནས་ང་རང་འདི་ག་ཡུ་ཊུབ་ལ་བཞག་ཡོད་སྐབས་དེ་ལ་ནི་སྤྱིར་བཏང་ང་རང་ད་དམིགས་བསལ་བསམ་བློ་གང་ཡང་ཡོད་མ་རེད་དེ་མི་ལ་ཕན་གྱི་རེད་བསམ་བསམ། ཡིན་ན་ཡང་འདི་བརྙན་འདི་ཨ་ནི་མི་མང་པོ་ཞེ་པོ་ཅིག་ལ་ཨ་ནི་ཕན་ཐོགས་འདྲ་ཅིག་བྱུང་ཤག་ཨ་ནི་མི་ཁ་ཤས་ཀྱིས་ང་ལ་སྒེར་གྱི་དྲི་བ་བྱས་བྱས་ཨ་ནི་འདི་དངོས་གནས་ཕན་ཐོགས་ཆེན་པོ་ཞེ་པོ་ཅིག་འདུག་ཨ་ནི་གཞན་པ་དེ་འདྲས་བཟོས་ན་ཞེས་བྱས་ཨ་ནི་དེ་འདྲས་སྐུལ་མ་བཏང་མཁན་དེ་འདྲས་བྱུང་སོང་། ཨ་ནི་དེ་ནས་མ་ང་རང་སེམས་ཤུགས་འདྲ་ཅིག་ཡར་འཕར་བྱས་ནས་དེ་ནས་མ་ཨ་ནི་བརྙན་བཟོས་བྱས་ནས་ད་ལྟ་བར་དུ་དེ་འདྲས་བཟོས་དང་བཟོ་བཞིན་པ་ཡིན། སྤྱིར་བཏང་ད་བརྙན་ཅིག་བཟོ་བ་ལ་ཨ་ལས་བརྙན་ལེན་མཁན་ཅིག་དགོས་ཀྱི་འདུག་ཨ་ནི་བརྙན་ལེན་མཁན་དེ་ད་དུས་ཚོད་ཏག་ཏག་ལ་རག་དང་མ་རག་པ་དེ་འདྲའི་དཀའ་ངལ་ཅིག་འདུག་ཡིན་ན་ཡང་ད་དཀའ་ངལ་ཆེ་ཤོས་འདྲ་བོ་དེ་ནི་ང་ཚོ་བརྙན་དེ་ལེན་ཚར་ནས་བྱས་ནས་བརྙན་དེ་སྒྲིག་སྦྱོར་བྱེད་དགོས་རོ། ད་དེ་ལ་ཨ་ནི་དུས་ཚོད་མང་པོ་ཞེ་པོ་ཅིག་བཏང་དགོས་ཀྱི་འདུག་ཨ་ནི་ད་ང་རང་ད་ལྟ་སློབ་ཕྲུག་ཅིག་ཡིན་པའི་ཆ་ནས་སློབ་སྦྱོང་སྒང་ལ་དུས་ཚོད་ཅིག་བཏང་དགོས་དེ་སྐབས་ད་ཨ་ནི་ད་འདི་གཉིས་ཀ་ལ་དུས་ཚོད་ཡུན་རིང་པོ་ཞེ་པོ་ཅིག་བཏང་དགོས་ཀྱི་འདུག་འདི་ང་རང་གིས་ད་ལྟ་ད་དུས་ཚོད་དེ་འདང་མ་འདང་དེ་ཨ་ནི་དཀའ་ངལ་ཆེ་ཤོས་འདྲ་བོ་ཅིག་རེད་ཤག་རྣམ་པ་ཚོས་དགེ་འདུན་པ་ཁོང་གི་སྤྱི་ཚོགས་དྲ་ལམ་ཡུ་ཊུབ་དང་ངོ་དེབ་ཨིན་སི་ཊ་གྷ་རམ་ལ་སོགས་པ་གཟིགས་པ་ཡིན་ན་རྒྱུན་ཤེས་ཆུང་ཆུང་གལ་ཆེན་པོ་དེ་འདྲ་ནམ་རྒྱུན་ང་ཚོས་དོ་སྣང་གནང་གི་མེད་པ་དེ་འདྲ་མང་པོ་ཅིག་ལ་ལྟ་ཉན་བྱེད་ཐུབ་ཀྱི་འདུག་ཐེངས་འདིའི་དྲ་སྣང་གི་བོད་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། ལས་རིམ་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ་ཞུ་རྒྱུ་དང་ང་ཚོ་ལེ་ཚན་རྗེས་མའི་ནང་བསྐྱར་དུ་མཇལ་ཡོང་།